རོ་ཊར་གསར་འགྱུར་ལས་ཁང་གི་གསར་འགོད་པ་ཧེ་ལི་སི་ཏེ་ཁོ་ལི་ཅིས་གནས་ཚུལ་གལ་ཆེ་ཞིག་སྤེལ་བའི་ནང་། དབྱིན་ཇིའི་རྒྱལ་ཡོངས་གསང་འཕྲིན་ལས་ཁང་གིས་བཤད་པར་གཞིགས་ན། ONDI གསང་འཕྲིན་ཁང་གིས་དབྱིན་ཡུལ་ལ་སྙན་ཞུ་ཞིག་བསྡུ་སྒྲིག་བྱས་ཡོད་ཅིང་། དེའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཙོས་པའི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་ཚོགས་མི་བདུན་གྱི་རྒྱུ་ནོར་དང་སྲིད་དངུལ་ཚོང་ལས་ཁེ་ཕན་བཅས་ཚུད་ཡོད། དེ་དང་ཆབས་ཅིག་རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་ཨུ་ཡོན་བསྡོམས་24ཡོད་པ་ཚང་མས་སྦས་སྐུང་བྱས་པའི་རྒྱུ་ནོར་ཡང་ཕྱིར་བསྒྲགས་བྱས་ཡོད་པ་རེད། ཐབས་ཤེས་འདི་གུང་ཁྲན་ཏང་ལ་ཉེས་ཆད་བཀལ་བ་ལས་གནང་ཡོད་པ་འདི་རྒྱ་ནག་དམར་གཞུང་གི་སྙིང་ལ་ཕོག་ཡོད་པ་རེད། སྤྱི་ཟླ་6པའི་ཚེས་24ཉིན་བསླབ་པ་རྒན་པའི་རྒྱལ་སྲུང་གནས་ཚུལ་སྐོར་གྱི་གསར་འགོད་པ་ཧེ་ལི་སི་ཏེ་ཁོ་ལི་ཆི་ཞེས་པས་ཝ་ཤིང་ཏོན་བསྒྲགས་གཏམ་གསར་ཤོག་ནང་ཤིན་ཏུ་གལ་ཆེའི་གནས་ཚུལ་ཞིག་སྤེལ་ཡོད་པ་དེ་ནི། ཨ་རིའི་རྒྱལ་ཁབ་ཀྱི་གསང་འཕྲིན་ལས་ཁང་གི་གསང་བའི་འགན་འཛིན་ལོ་མཇུག་གི་སྙན་ཐོ་ཞིག་འབྲི་བཞིན་ཡོད་པ་དང་། དེའི་ནང་དོན་ནི་ཞི་ཅིན་ཕིང་གིས་གཙོས་པའི་རྒྱ་ནག་དམར་གཞུང་གི་འགོ་ཁྲིད་གཙོ་བདག་མི་བདུན་གྱིས་ཕྱིར་སྦས་སྐུང་བྱས་པའི་སྲིད་དངུལ་རྒྱུ་ནོར་ག་ཚོད་ཡོད་པའི་ཞིབ་ཕྲའི་གནས་ཚུལ་འཁོད་ཡོད་པ་དང་། སྙན་ཐོ་དེ་ངེས་པར་དུ་ལོ་མཇུག་གོང་དུ་བྲིས་ཚར་བ་བྱས་ཏེ་ཕུལ་དགོས་ཡོད་པ་རེད། གང་ཡིན་ཟེར་ན། དེ་ནི་སྤྱི་ལོ་2026ལོའི་གསང་འཕྲིན་ལ་བསྐུར་བའི་ཁྲིམས་ཀྱི་ནང་འདི་ལྟར་བྱ་དགོས་པའི་རེ་བ་བཏོན་ཡོད་པ་རེད། ཁྲིམས་འདི་ནི་ཨ་རིའི་སྲིད་འཛིན་གྱིས་ན་ནིང་ལོར་དངོས་སུ་མཚན་རྟགས་བཀོད་པའི་ཁྲིམས་ཤིག་ཆགས་ཡོད། ཁྲིམས་འདིའི་ནང་ད་དུང་ཁ་གསལ་པོ་ཞིག་འཁོད་ཡོད་པ་དེ་ནི། སྙན་ཞུ་གསང་བ་མ་ཡིན་པར་བྲིས་པའི་ནང་དོན་རྣམས་ཁ་གསལ་པོ་བྱས་རྗེས་མི་ཚང་མས་ཧ་གོ་ཐུབ་པའི་ཐོག་ནས་ཨ་རིའི་གསང་འཕྲིན་ལས་ཁུངས་ཀྱི་གཞུང་འཛིན་དྲ་ཚིགས་ཐོག་ཆ་ཚང་བཀོད་དགོས་པ་བཤད་ཡོད། སྙན་ཐོ་འདིའི་ཁྱབ་ཚད་ག་རེ་རེད་ཟེར་ན། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཞི་ཅིན་ཕིང་དང་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་མི་དྲུག་སྒེར་གྱི་སྲིད་དངུལ་རྒྱུ་ནོར་ག་ཚོད་ཡོད་མེད་དང་དངུལ་རྩའི་མ་དངུལ་སོགས་ཚོང་ལས་ཀྱི་ཁེ་ཕན་ཚུད་ཡོད། དེ་དུང་རྒྱ་ནག་དམར་གཞུང་དབུས་ཆབ་སྲིད་ཅུས་ཀྱི་ཨུ་ཡོན་མི་གྲངས་24ཡོད་པ་ཚང་མའི་སྒེར་གྱི་རྒྱུ་ནོར་ལ་སོགས་པའི་གནས་ཚུལ་ཞིབ་ཕྲ་འཁོད་པ་མ་ཟད། ཁོ་ཚོས་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་ཐད་ཀར་དང་ཡང་ན་མངོན་གསལ་མེད་པའི་ཁང་པ་དང་དངུལ་རྩའི་མ་དངུལ་བདག་པོ་རྒྱག་མཁན་མི་དང་ལྷག་པར་དུ་ཧོང་ཀོང་དང་མེང་ཀོག་གི་མིང་བཏོན་འདུག་གསང་འཕྲིན་གྱི་ལས་དོན་མི་སྣས་གོང་གསལ་ཁང་པ་དང་མ་དངུལ་གཉེར་མཁན་གྱི་ཚབ་བྱེད་མཁན་སུ་དང་སུ་ཡིན་དང་དེ་མིན་འབྲེལ་བ་ཡོད་པའི་ཚན་པ་སུ་ཡིན་གསལ་པོ་དགོས་པ་ནན་བརྗོད་བྱས་འདུག་དེ་ཡང་སུ་ལག་ཤུབས་དཀར་པོ་རེད། སུས་རྒྱལ་ཁབ་ཕྱི་ལ་མིང་ངོ་མ་མེད་པའི་བཟོ་ཚོང་བདག་པོ་རྒྱག་གི་ཡོད་པ། འདི་དག་ཚང་མ་ཕྱིར་གསལ་བསྒྲགས་བྱ་རྒྱུ་ཡིན་པ་རེད། དེ་ནི་འགོ་ཁྲིད་རེ་ཟུང་གི་རྒྱུ་ནོར་བཙལ་བྱུང་བ་མ་ཡིན་པར། རྒྱ་ནག་དམར་གཞུང་གི་འགོ་ཁྲིད་མཐོ་ཤོས་མི་སྣ་ཡོངས་རྫོགས་ཀྱི་རྒྱུ་ནོར་ག་ཚོད་ཡོད་པ་བཙན་ཤེད་ཀྱིས་ཞིབ་ཕྲའི་ཡོངས་བསྒྲགས་བྱེད་ཀྱི་ཡོད་རེད། དེ་སྔོན་ཡིན་ན་དབུས་ཞིབ་བཤེར་ལྷན་ཁང་གིས་ཕྱི་ལ་མི་བཏང་ནས་རྩད་གཅོད་བྱེད་པ་དང་། ཡང་ན་ནང་ཁུལ་དབང་ཆའི་འཐབ་རྩོད་སྐབས་སོ་སོའི་དགྲ་ཁ་གཏད་ཀྱི་ཕྱིར་བསྒྲགས་ཀྱི་ཡོད་ཀྱང་། ད་རེས་ནི་ཨ་རིའི་ཁྲིམས་ཀྱིས་སོ་སོའི་གསང་འཕྲིན་སྡེ་ཚན་ལ་བཀོད་པ་བཏང་ནས་རྒྱ་ནག་དམར་གཞུང་གི་ཆེས་མཐོའི་དཔོན་རིགས་ཚོའི་ལྐོག་ཟ་རུལ་སུངས་ཀྱི་མཚང་བྲུ་བཅུག་ཡོད་པ་རེད། དེ་ནི་ཨ་རིས་དེ་ལྟར་བྱས་པ་ཐེངས་གཉིས་པ་རེད། སྔ་ལོའི་ཟླ་བ་3པར་ཨ་རིའི་གསང་འཕྲིན་ལས་ཁུངས་ཀྱིས་རྒྱ་ནག་དམར་གཞུང་གི་འགོ་ཁྲིད་ཚོའི་རྒྱུ་ནོར་དང་ལྐོག་ཟ་རུལ་སུངས་ཞེས་པའི་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་། ཚོད་དཔག་བྱས་ན་ཞི་ཅིན་ཕིང་གིས་བདག་གཉེར་བྱས་པའི་མ་དངུལ་ཁྱོན་བསྡོམས་ཨ་སྒོར་དུང་ཕྱུར་10ཡོད་པ་རེད། རྒྱ་ནག་དམར་གཞུང་གི་འགོ་ཁྲིད་60%ཐམ་པའི་དཔལ་འབྱོར་ཡོང་ཁུངས་ནི་ལྐོག་རྔན་ལེན་པ་དང་ལྐོག་ཟ་རུལ་སུངས་བྱས་ནས་བྱུང་བ་ཤ་སྟག་རེད། ལྐོག་ཟ་རུལ་སུངས་བྱས་པ་བརྒྱུད་རྒྱ་ནག་དམར་གཞུང་གི་དཔོན་རིགས་ཚོའི་ཡོང་འབབ་ལྡབ་ལྔ་དྲུག་ལྷག་འཕར་གྱི་ཡོད་པ་རེད། སྙན་ཞུའི་ནང་དམིགས་བསལ་བྱས་ཏེ་འཁོད་པར་གཞིགས་ན། ཞི་ཅིན་ཕིང་གིས་གུང་ཁྲན་ཏང་གི་འགོ་ཁྲིད་གཙོ་བོ་བྱས་པའི་མཇུག་ཏུ་མ་དངུལ་བཟོ་ཚོང་ཁང་ནས་ཕྱིར་འཐེན་བྱས་ཡོད་ན་ཡང་། སྤྱི་ལོ་2024ལོའི་ཞི་ཅིན་ཕིང་གི་ཁྱིམ་རྒྱུད་ཀྱི་མིའི་ལག་ཏུ་ད་དུང་ཨ་སྒོར་ས་ཡ་འགའ་ཤས་ཀྱི་བཟོ་ཚོང་ཁེ་ལས་ཀྱི་ཁེ་ཕན་རག་ཡོད། དེའི་ནང་ཞི་ཅིན་ཕིང་ལ་ཉུང་མཐར་ཨ་སྒོར་དུང་ཕྱུར་3.76ལྷག་མ་རྩ་བཞག་ཡོད་པ་དང་། ཤིན་ཏུ་དཀོན་པའི་གཏེར་དངོས་ཚ་ལ་དཀར་པོའི་གཏེར་རིགས་ཉོ་ཚོང་མ་དངུལ་18%ཡོད་ཅིང་། ཚན་རིག་ལག་རྩལ་བཟོ་ཚོང་ཁང་གཅིག་ནང་ཨ་སྒོར་2220མ་དངུལ་བཞག་ཡོད་པ་བཅས། ཞི་ཅིན་ཕིང་ལ་ཡོད་པའི་ཨ་སྒོར་ཚོད་རྩིས་བྱས་ན་ཨ་སྒོར་དུང་ཕྱུར་7.7ཡོད་པ་བཅས། འདི་དག་ཁོ་པའི་སྐྱེས་དམན་བང་ལི་ཡོན་དང་བུ་མོ་ཞི་མིང་ཙེ། ཨ་ཅག་ཞི་ཆའོ་ཆའོ། ཨ་ཅག་གི་ཁྱོ་ག་ཏིང་ཅཱ་ཁུའེ་སོགས་ཀྱི་མིང་ཐོག་ཏུ་ཁག་བགོས་ནས་བཞག་ཡོད་པ་རེད། དེ་བཞིན་རྒྱ་ནག་གུང་ཁྲན་གཞུང་གི་རྒྱ་རིགས་ དཔོན་རིགས་60%ལྷག་ཙམ་གྱིས་ལྐོག་རྔན་དང་སྐུ་སྲུང་རེམ་སྲུང་བྱས་ཏེ་ཡོང་འབབ་ལྡབ་ལྡབ་ཡོང་གི་ཡོད་པ་རེད། ཉམས་ཞིབ་པ་ཚོས་དཔྱད་ཞིབ་བྱས་དུས། གུང་ཁྲན་ཏང་གིས་ཡུན་རིང་པོར་རང་ཉིད་མི་མང་གི་སྲི་ཞུ་སྒྲུབ་མཁན་ཡིན་ཚུལ་མཛེས་བཟོ་བྱས་ཏེ་རང་ཉིད་ལ་སྲིད་དབང་སྐྱོང་བའི་གོ་སྐབས་ཐོབ་པ་རེད། རྒྱ་ཆེའི་མི་མང་མང་ཚོགས་ཀྱིས་ཏང་གི་དཔོན་རིགས་ཚོས་ལྐོག་ཟ་འདི་ལྟ་བུ་བྱས་ཡོད་པ་ཤེས་རྟོགས་བྱུང་མཚམས། རྒྱ་ནག་དམར་གཞུང་ལ་མཚོན་ན་འདི་ནི་རྩ་གཏོར་གཏོང་བའི་རྡུང་རྡེག་ཞིག་ཆགས་ཡོད། གལ་ཏེ་རྒྱུ་ནོར་དེ་དག་དངོས་འབྲེལ་ལྐོག་ཟ་བྱས་ཏེ་བྱུང་བ་ཡིན་ན། ཞི་ཅིན་ཕིང་གིས་མར་ཁེ་སི་ལེ་ནིན་རིང་ལུགས་ཟེར་བའི་ཕྱི་ཚུལ་གྱི་གདོང་འབག་དེ་བཤུས་ཀྱི་ཡོད་པ་མ་དང་། གཉིས་ནས་ཞི་ཅིན་ཕིང་གིས་རང་ཁྱིམ་གསར་བརྗེ་ཟེར་བའི་རིག་པའི་གཞུང་ལུགས་འདི་མི་རྣམས་ཀྱིས་གད་མོ་ཤོར་བའི་རྫུན་གཏམ་ཆེན་པོ་ཞིག་ཆགས་པ་རེད། འདི་ལྟར་བྱས་པའི་མཇུག་འབྲས་སུ་རྒྱ་ནག་དམར་གཞུང་ནང་ཁུལ་ཤོག་ཁག་སོ་སོའི་དབང་ཆའི་འཐབ་རྩོད་མངོན་གསལ་དོད་དུ་བཏང་སྲིད་པ་རེད། ད་ལྟའི་གནས་ཚུལ་ལ་དཔྱད་པ་བྱེད་མཁན་ལན་ཧྲུའུ་ཡིས་བཤད་འདུག་ཀྱང་། རྒྱ་ནག་གཞུང་གིས་ཐབས་བརྒྱ་ཇུས་སྟོང་བྱས་ཏེ་ཨ་རིའི་སྙན་ཐོ་ཕྱིར་བསྒྲགས་བྱེད་མི་ཐུབ་པར་བཀག་སྡོམ་དང་། ཡང་ན་ཕྱིར་བསྒྲགས་དུས་འགྱངས་བྱ་རྒྱུ་མིན་པའི་སྐོར་ལ་སྐད་ཆ་བཤད་དེ། རྒྱ་ནག་གཞུང་ནས་ཨ་རིའི་འདོད་བློ་སྐོང་གང་ཐུབ་བྱེད་སྲིད་པ་རེད་ཅེས་སྲིད་དོན་དཔྱད་གླེང་བ་ལི་ལིང་ཡིས་བཤད་འདུག་དེ་མིན་རྒྱ་ནག་དམར་གཞུང་ནང་ཁུལ་གྱི་གནས་ཚུལ་ཤེས་རྟོགས་ཡོད་པའི་བཤད་དོན་ལ། སྤྱི་ལོ་2025ལོར་རྒྱ་ནག་གུང་ཁྲན་ཏང་ཁུལ་དབང་ཆའི་འཐབ་རྩོད་ཧ་ཅང་ཛ་དྲག་བྱུང་བ་དང་། ད་རེས་ཨ་རིའི་གསང་ལས་ཀྱིས་ཕྱིར་བསྒྲགས་པའི་ལྐོག་ཟ་ལྐོག་དངུལ་རྒྱ་མིའི་མི་དམངས་ཤོག་སྒོར་ཐེར་འབུམ་1ལྷག་ཧ་ཅང་གྲངས་འབོར་ཆེན་པོ་ཡིན་ཅིང་། དེ་དང་ཆབས་ཅིག་རྒྱ་ནག་གཞུང་ནས་རྒས་ཡོལ་གྱུར་ཟིན་པའི་དཔོན་རིགས་ཚོའི་རྒྱུ་ནོར་ཡོང་ཁུངས་དང་ཕྱིར་ཚོང་དང་འབྲེལ་བ་ཡོད་མེད་ཐད་ཞིབ་བཤེར་བྱེད་ཀྱི་ཡོད། གང་ཡིན་ཟེར་ན། དཔོན་རིགས་དེ་དག་གི་ཕྱི་ལ་ཡོད་པའི་ཁང་པ་དང་བཟོ་ཚོང་ཁང་ལ་འཇོག་པའི་མ་རྩ་ཧ་ཅང་ཆེན་པོ་ཡོད་པ་རེད། སྙན་ཞུའི་ནང་འཁོད་པར་གཞིགས་ན། ད་རེས་ཨ་རིའི་གསང་འཕྲིན་ཚན་པའི་ལོ་རེའི་སྙན་ཐོ་འདི་ཨ་རིའི་རྒྱལ་ཁབ་ཀྱི་གསང་འཕྲིན། Cabinet Office Director ཇེ་པ་ཐ་དང་ཕྱི་སྲིད་དྲུང་ཆེ་རུ་པི་ཨོ། རྒྱལ་སྲུང་བློན་ཆེན་ཨེ་སེ་བཅས་ཀྱིས་མཉམ་རུབ་ཐོག་སྙན་ཐོ་དེ་ལེགས་གྲུབ་ཡོང་རྒྱུར་སྐུལ་འདེད་བཏང་ཡོད་པ་རེད། ངས་བཤད་པའི་གནས་ཚུལ་དེ་དག་རྒྱ་ནག་གཞུང་གིས་སྦས་གསང་བྱས་པའི་གནས་ཚུལ་ཡིན་པ་དེ་གས་རང་རེའི་དྲ་གྲོགས་བོད་མི་ཚོའི་ཕྱིའི་སྐད་ཡིག་དབྱིན་ཇི་དང་རྒྱ་སྐད་ཡག་པོ་མི་ཤེས་མཁན་བོད་མི་ཚོར་རྒྱ་ནག་ནང་འགྱུར་བ་འགྲོ་བཞིན་པའི་གནས་ཚུལ་དང་། ལྷག་པར་དུ་ཞི་ཅིན་ཕིང་གིས་གཙོས་པའི་རྒྱ་མིའི་འགོ་ཁྲིད་རྣམས་ཁ་ཞེ་མི་མཚུངས་པའི་ལྐོག་རྔན་ཟ་མཁན་གྱི་གདོང་རིས་ངོ་མ་རྣམས་ཤེས་རྟོགས་ཆེད་དང་བླངས་ཀྱིས་དཀའ་ལས་བརྒྱབ་སྟེ་བརྙན་ཐུང་བཟོ་གི་ཡོད་པས། དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་ན་ངའི་ལས་ཀར་རྒྱབ་སྐྱོར་གནང་བ་མཚོན་གྱི་ཡོད། ད་ཕན་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་བརྟེན་ནས་ངའི་བརྙན་ཐུང་བཟོས་ཏེ་ཟླ་བ་8ལས་སོང་མེད་ཀྱང་། ད་ལྟ་འདོན་ཐེངས་86སླེབས་ཟིན་པ་དང་། དགའ་རྟགས་རྒྱག་མཁན་མི་གྲངས་1220བྱུང་བ་དང་། བརྙན་ཐུང་བཏང་མཁན་མི་གྲངས་ད་བར་95570སླེབས་ཟིན་ནས་མི་འབུམ་1ཆགས་རྒྱུར་མགྱོགས་པོ་ཆགས་རྒྱུ་ཡིན་ན། ངའི་དྲ་གྲོགས་རྣམས་ལ་བཀའ་དྲིན་ཆེ་ཞེས་ཞུ་བ་དང་ཆབས་ཅིག་མུ་མཐུད་རྒྱབ་སྐྱོར་གནང་རོགས་ཞུ་གི་ཡིན། གསན་གཟིགས་གནང་བར་བཀའ་དྲིན་ཆེ།